ཨོ་ལྷན་རྒྱས་ལ་ཡོ། མཇལ་བ་དགའ་པོ་བྱུང་། ཨ་ནི་ད་རེས་ད་ནིའུ་ཡོག་གི་ཨ་ནི་མཚོ་ཁ་ལ་ཡོད། ཨ་ནི་ད་སང་ཉིན་འདྲ་བོ་གནས་ཁ་ལ་བཤད་ཐུབ་མ་སོང་དགོངས་དག་ལ་ཡེ། ཨ་ནི་སང་ཉིན་སུ་གཉིས་པ་གཉིས་པ་ཆགས་འགྲོ་འདུག་གསར་པ་ཞེ་དྲག་ཆགས་ཐུབ་མི་འདུག་དེ་བྱས་དེ་ཐོག་ལ་ལ་ཁད་དུ་ཕྱིན། ཨ་ནི་དེ་རིང་གངས་སེང་ཡིན་སོང་ཙང་ཨ་ནི་གནམ་གཤིས་ཡག་པོ་འདུག་ད་དབྱར་ཁ་ལ་དེ་ཆུ་ཁ་ལ་སླེབས་ན་འགྲིག་འདུག་ཨ་ནི་ད་དབྱར་ཁ་ཟེར་རྩ་ཆེན་པོ་ར་ས་འཛམ་བུ་གླིང་ས་ཆ་གང་དང་མི་ཚང་མ་དེ་དབྱར་ཁ་ད་སྐྱིད་པོ་དེ་ཚང་མས་བེད་སྤྱོད་བཏང་ཤེས་པ་བྱེད་དགོས་གལ་ཆེན་པོ་རེད་འདུག་ཨ་ནི་བདུན་ཕྲག་སྔོན་མ་ལ་ནི་གླིང་ཁ་འགྲོ་ཡས་ཨ་ནི་ད་ན་དེ་མཚོ་ཁ་ལ་སླེབས་དུས་ད་ལྟ་ར་ལས་སུ་ད་ཁོང་ནི་ཡར་སླེབས་སོང་ནས་ནིའུ་ཡོག་སི་ཊི་ལ་ད། ཕལ་ཆེར་ལོ་རྒྱུས་ནང་ལ་ད་ལྟའི་སྐད་གྲགས་ཆེན་པོ་ལ་ནི་མཚོ་ཁ་ལ་སྐྱིད་ཤོས་འདྲ་བོ་རེད་འདུག་བ། དེ་ལ་ད་གནའ་སྔ་མོ་ནས་བྱས་ནས་ད་ལྟ་མ་ཤེས་མི་མང་པོ་འཛོམས་ས་ཨ་ནི་ས་ཆ་སྐྱིད་པོ་འདྲ་བོ་འདུག་སྟེ། དེ་རིང་གཟའ་ཟླ་བ་སོང་ཙང་ཞེ་དྲག་ཞེ་དྲག་འཁྲུག་པོ་མི་འདུག་ཡིན་ན་ང་འདི་འདྲ་ལ་དགའ་བོ་ཡོད། མང་དྲགས་ན་ཡང་ཞེ་དྲག་སྐྱིད་པོ་ཡོད་མ་རེད། ཨ་ནི་འདི་བྱས་དེ་གོ་ལ། ད་མཚོ་ནང་ཆུ་ནང་ད་ལྟ་འཛུལ་ཡ་ཡིན་ད། ད་ལྟ་རོ་ལེས་ཨ་ནི་ཆུ་ཁ་ལ་ད་ཧ་ལས་པ་སྐྱིད་པོ་ཡོད་འདི་ར་མངོན་གསལ་གི། ད་ནིའུ་ཡོག་དེ་ཉིད་ཧ་གོ་ར་ཧྥ་རའི་ཌེ་གཟའ་པ་སངས་ཀྱི་དགོང་དག་ལ་ཞོགས་པ་རྒྱག་དེ་འདྲ་བྱས་ནས་དཔེ་འཁྲུག་པོ་ཡོད་རེད། ཨ་ནི་དེ་ལོང་ག་ལ་ད་ཌན་སི་འདྲ་པོ་དེ་འདྲ་བརྩི། གཞས་འཁྲབ་ད་དབྱིན་ཇི་གི་ཌན་སི་ལབ་ར། འདི་འདྲ་བོ་བརྩི་གི་རེད། དཔེ་སྐྱིད་པོ་ཡོད་རེད། ད་དེ་རིང་གཟའ་ཟླ་བ་ད་ཆུ་ནང་ཆུ་རྒན་ག་ལས། ཨ་ནི་ད་ཆུ་ཁ་ལ་ལོ་10ལ་ད་ཚར་གསུམ་བཞི་སླེབས་ཐོག་ཅིག་ང་རང་གི་ཆ་ནས་ཆུ་དོ་ཡག་པོ་གི་ཤིང་གི་མེད་ན་ལ་ད་ཆུ་ཁ་སླེབས་ན། སོ་སོ་ལུས་སེམས་གཉིས་ཀ་ལ་བདེ་བོ་འདུག་བ། སྐྱིད་པོ་འདུག་བ། དབྱར་ཁ་ཨ་ནི་ཚ་བ་ཚ་དུས་ཤིང་ནགས་ནང་བསྡད་ན་རེད་ཚ་བ་འདྲ་བོ་འདུག་བ། ཆུ་ཁ་སླེབས་ན་ཨ་ནི་སྐྱིད་ཤོས་རེད་ཤག་དབྱར་ཁ་སྤྱི་ཟླ་བདུན་པ་བརྒྱད་པ་ལ་དཔེ་མི་སྲིད་ཀྱི་སྐྱིད་པོ་འདུག་ཨ་ནི་ཆུ་ཁ་ལ་ག་རེ་ཟེར་དགོས་རེད། གནམ་གཤིས་ཧ་ལས་པ་ཚ་བ་འདུག་བ། དེ་བྱས་དུས་ཁོ་ལ་ཆུ་ནང་འཛུལ་ཨ་ནི་ཆུ་ཁ་ལ་བསྡད་ཉི་མ་དྲག་དེ་བྱས་ནས་འོ་གཟུགས་པོ་ལ་དེ་ཚོ་ཡག་པོ་ཚུགས་འདུག་བ། དེ་བྱས་དུས་ཁོ་ལ་ཨ་ནི་ད་ལྟ་ཉིན་གུང་ཆུ་ཚོད་3པ་ཙམ་རེད་ང་བསམ་པའི་ལ། དེ་ཞེ་དྲག་འཁྲུག་པོ་མི་འདུག་དེ་རིང་གཟའ་ཟླ་བ་སོང་ཙང་ཨ་ནི་མི་ཡོང་ཡ་ཏོག་ཙམ་མང་པོ་འདུག་མི་འཁྲུག་པོ་འཁྲུག་པོ་ཞེ་པོ་རེད་མི་འདུག་ཨ་ནི་མི་དེ་ཚོ་ཉུང་ཉུང་འདྲ་བོ་ཅིག་ཞེ་དྲག་མང་པོ་མི་འདུག་ར། ཨ་ནི་སྐྱིད་པོ་འདུག་ང་ད་མི་མང་དྲགས་ན་ཞེ་དྲག་དགའ་བོ་མེད། ད་ཕར་ཕྱོགས་སུ་དེ་རྒྱ་གར་ང་ཚོ་མེ་ལ་ལ་བའི་བུ་རྩེད་མོ་རྩེ་ས་འདྲ་བོ་རེད། དེ་ལ་འགྲོ་གི་མེད་ར། ཆུ་ཁ་ལ་བསྡད་དགོས་ཡོད། ད་ཆུ་ཁ་ལ་བསྡད་ཡ་ན་ཐུབ། ད་འདི་ལ་དབྱིན་ཇི་གི་པི་ཛ་འདྲ་བོ་དང་ཧོཊ་ཌོག་ཟེར་ཡ་དེ་འདྲའི་འདྲ་བོ་མང་པོ་ཟ་ཡ་འདུག་རེད། ཁ་ལག་ང་ཚོ་ད་ཐུག་པ་མོག་མོག་འདྲ་བོ་དེ་ཚོ་འདི་ལ་རག་མ་རེད། དེ་ཚོ་དཀོན་པོ་རེད་ཤག་ཨ་ནི་པི་ཛ་དང་ཧོཊ་ཌོག་ཟེར་ཡ་འདྲ་བོ། ད་ཨ་རག་གི་རིགས་འདྲ་བོ་དཀར་པོ་འདུག་བི་ཡར་དེ་ཚོ་འདྲ་མི་འདྲ་འདུག་ད་ཞེ་དྲག་ཡོད་མ་རེད་དེ་ལ། ཆུ་ཁ་ལ་ད། འདི་ཨ་རིའི་ནིའུ་ཡོག་སི་ཊི་ལ་ཆུ་ཁ་ལ་འགྲོ་ས་ཁ་ཤས་འདུག་ཡིན་ན་ང་རང་དགའ་ཤོས་འདྲ་བོ་ག་པར་ཡོད། ཨ་ནི་འདི་རོ་ཁ་ཝེ་བི་ཆི་ལ་ནི་རོ་ཁ་ཝེ་རྒྱ་མཚོ་ཁ་ལ་འགྲོ་ས་ཡོད་རེད། དེ་ལ་ད་ཆུ་གི་རྦ་རླབས་དཔེ་ཆེན་པོ་འདུག་དེ་བྱེད་དུས་ག་ལ་ང་ཚོ་ཆུ་ནང་ཡག་པོ་སྐྱེལ་མ་ཤེས་ཉེན་ལ་སྐྱེལ་ས་གང་ཡོད་མ་རེད། ད་ཆུ་རྩ་ལས་ལངས་ཆུ་གི་རྦ་རླབས་དེ་གོམ་ལྡིང་གི་རེད། ཨ་ནི་རྐང་པའི་བར་ལ་གྲུ་གཟིངས་ལེབ་ལེབ་ཅིག་རྒྱག་གི་འདུག་ཆུ་གི་རྦ་རླབས་ཀྱི། དེ་འདྲ་འདྲ་བོ་རྩེ་ཤེས་མཁན་ན་དེ་བ་ལ་དཔེ་སྐྱིད་པོ་འདུག་གཞན་དེ་བ་སྐྱིད་ཡོད། དེ་ལ་ཆུ་ཚོ་དེ་ཚོ་དལ་པོ་ལྷོད་ལྷོད་འདྲ་བོ་ཡོད་རེད། ཨ་ནི་ཆུ་ཞེ་དྲག་འགོས་མ་ཤེས་ཉེན་ལ་དེ་ལ་ཉེན་ཁ་ཞེ་དྲག་ཡོད་མ་རེད། དཔེ་སྐྱིད་པོ་ཡོད་རེད། ཨ་ནི་འདི་འདྲ་བོ་རེད་ལྷན་རྒྱས་ཚོ། ཨ་ནི་ད་ཆུ་ཁ་ལ་དེ་ཚོ་ཆུ་ཚོ་བསྟན་གི་ཡོད། ཨ་ནི་ད་ཆུ་ཁ་ལ་ད་ཡི་གེ་ནིའུ་ཡོག་ལ་ཡི་གེ་ས་ཁ་ཤས་འདུག་ད་འདི་ཚོ་རེད། ཡི་གེ་རྒྱ་མི་ཡི་གེ་འདུག་ད་འདི་འདྲ་བོ་བྱས། ད་ནི་རྒྱ་མཚོ་རེད། རྒྱ་མཚོ་མང་པོ་ཡོང་གི་འདུག་འདི་ལ་ཡིན་ན་ཆུ་ལ་ཆུ་གི་ཡོང་ང་རྒྱ་མཚོ། ཆུ་ཁ་ལ་ལྟད་མོ་ལྟ་བསྡད་དེ་རེད། དེ་ཨ་ནི་ རྒྱ་མཚོ་ཁ་ལ་བདེ་མོ་འདྲ་བོ་ད་བསྡད་བསྡད་རེད། ཨ་ནི་ཆུ་ནང་མ་ཞེ་དྲག་འཛུལ་མ་རེད་རྒྱ་མཚོ། ཨ་ནི་ད་ཆུ་ནང་འཛུལ་ནི་མི་རིགས་གཞན་དག་ཚོ་རེད། དམིགས་བསལ་གྱི་ད་ནག་པོ་དང་ཨ་ནི་མགོ་སེར་གྱི་རིགས་ཚོ་ཆུ་ནང་ལ་དཔེ་འཛུལ་དགའ་བོ་འདུག་ཨ་ནི་ཆུ་ཡག་པོ་བརྒལ་ཤེས་ཀྱི་འདུག་འོ་དེ་འདྲ་འདྲ་བོ་རེད་ད། ད་ཁོང་ནི་ཡར་སླེབས་ཟེར་ན་སྐད་གྲགས་ཆེན་པོ་འདྲ་བོ་རེད། ད་དེ་རིང་གཟའ་ཟླ་བ་སོང་ཙང་འཁྲུག་པོ་མི་འདུག་ཨ། ད་བརྙན་འཕྲིན་རྒྱག་རེས་ཡོད་དེ་ཚོ་འཁྲུག་པོ་འདྲ་བོ་ཡོད་ན་ཡག་པོ་ཡོད་ར། ད་དེ་རིང་ལྷོད་ལྷོད་འདྲ་བོ་མི་ཉུང་ཉུང་རེད་ཤག་ཆུའི་རྩ་ལ། ཨ་ནི་གནམ་གཤིས་དེ་ཧ་ལས་པ་སྐྱིད་པོ་འདུག་དེ་རིང་། ཨ་ནི་ཚ་ཚོད་ཚོ་ཏག་ཏག་འགྲོ། དེ་ཚོ་ཚ་བ་མེད་ན་ཡང་ཆུའི་ཁ་ལ་གྲང་མོ་འདྲ་བོ་བྱས་ནས་ཞེ་དྲག་སྐྱིད་པོ་མི་འདུག་དེ་རིང་དེ་ཚོ་ལྷགས་པ་འདུག་ཡིན་ན། གནམ་ཚ་ཚོད་དེ་ཡག་པོ་འདུག་ད་ལྟ་ཕལ་ཆེར་དེ་ཚོ་ཚ་བ་ཚོད་ཁ་དེ་འདྲ་ཆུ་ཚོད་3་པ་དེ་བྱས་ནས་སླེབས་ཡིན་པ། ཚ་བ་ཆེ་ཤོས་ཨ་དེ་ལ་འདྲ་བོ་བྱས། ད་དབྱིན་ཇི་ཚོ་དེ་ཉི་མ་དྲོས་ནས་བསྡད་འདུག་ཆུ་ལ་འཛུལ་སྣུམ་བཅུག་ཉི་མ་དྲོས། སྐྱིད་པོ་ཞེ་པོ་བསྡད་ཤེས་མི་འདུག་ཨ་ནི་ད་ནི་འདྲ་བོ་རེད་ཤག་ད་དེ་དེ་ས་ཆ་ཕལ་ཆེར་གོམ་པ་10་ཙམ་དེ་ལ་རི་རི་འདུག་ཨ་ནི་ཀུ་སུ་བ་ཟེར་ན་མཚོ་ནང་ལ་ད་མི་ཆུ་ནང་མར་འཛུལ་སོང་ན་ཡར་ལྟས་ངན་འདྲ་བོ་བྱས་རོགས་པ་བྱེད་མཁན། ཨ་ནི་སེབ་ཊི་གཱཌ་ལབ་དགོས་ར། ད་ཀུ་སུ་བ་ལབ་ན་ད་མི་ཚེ་སྲོག་སྐྱབས་མཁན་ཡག་པོ་འདུག་ཨ་ནི་དེ་ཡོད་པ་རེད། དགོང་དག་ཞོགས་ཀས་ཆུ་ཚོད་ཕལ་ཆེར་10་པ་ནས་དགོང་དག་ཆུ་ཚོད་5་པ་མ་ཞིག་ཡོད་ཡོད་ཁ་རེད་ཤག་ཨ་ནི་ཧ་གོ་མེད་ར། ཕལ་ཆེར་ཡོད་ན་མེད་ན་དེ་ཕྱི་པོ་ཆགས་ན་མི་འདུག་སོང་། ཨོ་དེ་འདྲས་ད་ལྟ་བརྙན་འཕྲིན་དེ་ཞེ་དྲག་སྤུས་དག་པོ་ཆགས་མེད་ན་དགོངས་དག་ལ་ཡེ། ངས་ད་ཨ་ཙི་ཁ་ཐུག་གཏོང་བྱས་པ། ཨ་ནི་པར་ཆས་དེ་འདས་ཀྱི་པར་ཆས་དེ་རྒྱག་འདོད་ར་ཞེ་དྲག་ཡག་པོ་ཆགས་ཡོད་ན་མེད་ན་ཧ་གོ་མ་སོང་། ཨ་ནི་ཡག་པོ་ཆགས་མེད་ན་དགོངས་དག་ལ་ཡེ། ཨོ་འདི་འདྲས་འདྲ་བོ་རེད། ད་ཆུ་ཁ་ལ་ད། ཨ་ནི་ད་ང་རོ་ཆུ་ནང་འཛུལ་ཡེ། ཨ་ནི་ལྷན་རྒྱས་མཇལ་བ་དགའ་པོ་བྱུང་། ངའི་གི་དྲ་གྲོགས་ཚོ་ད་ག་ཚོད་བསྡད་ཡ་འདྲ་བོ་བྱེད་ཡེ། ཨ་ནི་སོ་སོ་གི་དེ་ནང་ལ་འདོད་པ་ཡོད་ན་ཟེར་ར། ཨ་ནི་དགའ་པོ་ཞེ་དྲག་མེད་སོང་ན་ཡང་འདོད་བཞག་ན་འདུག་ར། ཨ་ནི་ད་ཕར་ས་དེ་ནི་འཛོམས་བཞག་ཡོད་ང་རོ། ད་དེ་ལ་བུ་ཆུང་ཆུང་འདྲ་ཚོ་འགྲོ་ཚོ་ཞིག་གི་འདུག་ཨ་ནི་ཆུ་དལ་པོ་སྐྱིད་པོ་ཡོད་དེ་ལ། ཨ་ནི་དེར་འགྲོ་བ་བསྡད་ནས་ཨ་ནི་ང་རོ་ཆུ་ནང་དེ་འཛུལ་ནས་བསྡད་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལྷན་རྒྱས་ཚང་མ། ཨ་ནི་ལྷན་རྒྱས་ཚང་མ་མགྱོགས་པོ་མཇལ་ཡོད། ཨ་ནི་ངའི་གི་བརྙན་འཕྲིན་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ།